འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཨེར་པོར་ལ་འབྱོར་སོང་། ཨ་མ་མ་མ། ཨ་འདི། ད་ལ་གེ་ཇི། བེག་ལ་ཚང་མ་བརྩིས་བསྡད་ཡོད་རེད། ད་དང་ཤོས་ཁོ་ར་དེ་ལ་བེག་ལ་ཅེག་བྱེད་དགོས་འདུག་ད་ང་ཚོ་བེག་ལ་དེ་ཡོད་རེད། ད་ཨེར་ཨིན་ཌི་ཡ། ད་ཅེག་ཨིན་བྱེད་བསྡད་ཡོད་རེད། ལམ་ཐང་ང་ཡོད་ཟེར་གི་འདུག་དེ་ད་གང་ཟེར་རོ། ད་ཅེག་ཨིན་ཚང་མ་ཚར་སོང་། ད་འགྲོ་དེ་ཧ་ལས་པ་གི་གཅིག་རང་ཞིག་ཁྱི་རེད། དེ་ད་ཌོ་མེ་སི་ཊིག་ཌི་པར་ཅར། ད་ང་རང་གཉིས་ད་ལྟ་ཡོད་ཁ་ལོག་རེད། གཅིན་པ་ཞིག་བཏང་ནས་ཁ་ལག་འགྲོ་ཞིག་ཟ་འོ་ཡོད། གྲོད་ཁོག་ལྟོགས་ས། ཨ་མ་དང་པཱ་ལགས་ཕ་བ་ལ་གི་མཉམ་དུ་བསྡད་ཡོད་རེད། ཨ་ཕ་ཁ་ལག་ཁྱེར་ནས་ར། ད་ལས་ཀོ་ཞིག་ལྟོགས་ས་རེད། ངས་ཞིག་དེ་ཁོ་མི་ཉུང་ང་དེ་ནང་ཡང་། དེ་ང་པུ་རི་ང་ཡིན་པ། ང་ནི་འདི་གམ་འགྲིག་སོང་ཟེར་ཡོད་དོ། ཞེ་མེད་ཡིན་འགྲོ་ཞིག་འོ་དེ་ད་ཁ་ཤས་ཏུང་པ་ལ་མ་ནི་དོ་ས་ཅིག་ཨ་ནི་ད་ཆུ་ཚོད་1་དུ་ཡོད་ནང་ལོགས་སྐད་བཏང་ས་སོ། ཌོ་མེ་སི་ཊིག་ཚང་མ་བྷས་ནང་ལོགས་ཁྲིད་འདུག་ལགས་སོ། ད་ལ་གེ་ཇི། ཡ་ད་ཕའི་ནལ་ཆགས་སོང་། ཚང་མ་རག་སོང་། ལགས་སོ། བསམ་ཡས་གླིང་། ད་ང་ཚོ་ཡ་རྡ་ས་ཧའུ་སི་ལ་རུམ་བུག་ཕྱིན། ཨ་ནི་ཡོད་རྒྱུན་རིང་པོ་ཅིག་འགྲོ་གོ་ར། འཚོ་བ་གཅིག་པུ་ལ་ཨེ་འཇོ། ད་ལགས་སོ། རྡ་ས་ཧའུ་སི། རུམ་ཡོད་ཡག་པོ་འདུག་ད་ད། མཚན་གཅིག་ལ་2500་བྱས། རུམ་ཡོད་ཡག་པོ་འདུག་ཡག་པོ་འདུག་ཅི་གང་ཞིག་བཏང་ཡ། ད་མ་མ་ང་པ་ལང་ཚོ་ཁ་ལག་ཟ་བ་འགྲོ་དུས་ཨ་ནི་ཁ་ལག་རེ་དབང་རྒྱལ་སྐད་ཆེ། ཏེ་ཊུ་ཅིག་ལ་འགྲོ་ཡིན་ལ་ས། ད་ང་ཚོ་བིག་ཨེ་པལ་ལ་སླེབས་ཡོད། ཡིད་དབང་ས་ལོང་ཚེ་ཚེ་བཞིན་ཡོད་དཀའ་ལས་ཁག་པོ་ཞིག་རག་Oh my god, first floor. ད་མ་ཡིན་ཤི་ནས་པ་ལ་ར་ཡོད་ཁག་པོ་དང་མ་རེད། ག་ལེ་ཆུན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 ་གྱི་མ་ཚང་མ་ཙག་ཙག་པ་ཙི། ད་ཏན་སྨ་ལེ་ཡིན་ཕ་ཆོད་ཆུ་ཚོད་1་འགོར་འགོར་ལ་ས་ཕེ་ཤལ་ཨེ་ཆི་འུ་ད་ས། ཚང་མ་ཡོད་བུག་རེ་ཤི་ཡོད་ཆུ་ཚོད་2་དགུ་3་དགུ་ཨེ་འདིར་རྐྱང་རྐྱང་རེ་ཤག་ཏང་མ་སེ་སེ་མོ་ཅིག་སོགས་སོང་ད་གླེན་པ་དེ་ཟེར་ཤི་ད་བ་ག་ཤི་ད་རིང་ཉི་མ་དེ་ཨེ་རང་རྒྱུག་ནས་ལྷ་རེ་ཤི་ལ་ཤོ། ད་ང་ཚོ་ཡ་ག་ས་གླེན་པ་དེ་ཟེར་ལ་མིག་པུ་བཟོས་ཡ་ཞིག་ཊའི་མིང་ཆུ་ཚོད་4་ལ་ཕྱེད་ཀ་ལ་སྤྲད་སོང་། ཚོས་10་པ་ཟིན་སོང་། ད་གཞི་ནས་ཁོ་ཨ་ཅེ་ཏྲ་ཏྲ་ཚར་སོང་ཡ། ནང་པ་ལ་ཁ་ལག་ཟ་ག་ཉལ་འགྲོ་རེད། རུམ་ནང་ལས་ཟ་ཞིག་ད་ང་རང་གཉིས་ཟ་ཁང་མང་ཆེ་སྒོ་བརྒྱབ་ད་ཟ་ཁང་ཨོ་པན་ཁང་དུ་ཚེ་བ་འགྲོ་ཡིན། ཨ་ཁོ་ཏྲ་ཏྲ་ཡོད་སྙིང་རྗེ་མོ་ཆགས་ཤག་ང་རང་མི་ཡའི་ནང་འགྲོ་ཆགས་སོང་། ལགས་སོ་ནོར་དབང་ལེར། དབང་རྒྱལ། ཁ་ཚ་ད་རིང་ཆུ་ཚོད་ཉི་མ་ག་ཚོད་འགོར་སོང་། སྐད་ཆས། ཚ་ཟེར། ན་འགྲོ་ཅི་ཐེར་ཁྱེད་ཚོ་མཐོང་ས། ཀྲི་སི་པི་ཅི་ལི་པ་ཊེ་ཊོ་ལེགས་སོ། ངའི་ཝེཇ་མོག་ཐུག་ལེགས་སོ། སའི་ཛི་ཡོད་ཀུ་ཚོ་འདུག་ད་ད། ངས་འདི་ལྷག་སུ་ཡོད་ཁོ་ཞིག་ག་ལ་དོན་དེ་ལས་མ་སོང་། ངས་ཁྱི་ཚ་སྟ་ཡོད་ཏག་ཏག་ཁོ་ཞིག་ལས། ང་ནི་ཡ་ཀྲིང་མོ་ཡོད་བྱུང་བྱུང་ཀྲིང་མོ་ད་ག་ཁོ་ཞིག་ལྷག་ཡོད་ས་རེད་མ། ཟ་ཚར་སོང་། ཨོ་ད་ཁ་ལག་ཟ་ག་འགྲོ་ཡི་རེད། ད་ང་ཚོ་འདི་ལྟར་བྷི་རེག་ཕ་སི་ཟ་ག་འགྲོ་ཡི་རེད། ད་རིང་ང་ཚོ་པན་ཇབ་བ་སི་མཉམ་དུ་ཡང་འགྲོ་ཡི་རེད། ཡ། ད་ང་ཚོ་འདི་ཀེ་ཧྥེ་ལ་དེ་དབང་རྒྱལ་ང་རྒྱུན་ཆ་ཕུད་ཆ་གསུམ་རེད། ད་དེ་ང་ཚོ་ཁ་ལག་རེད། འདི་ཡ་ཧི་མ་ལ་ཡན་བྷི་རེག་ཕ་སི་ཨེན་ཨོལ་མ་ན་ལི་བྷི་རེག་ཕ་སི་ང་ཡིན་ཡམ་ཏོ་ཆེན་པ། ངས་ཤི་ད་ཆུ་རེ་རེ་ཆར་ངས་ཨོམ་ལེཊ་ཁོ་རམ་བཏང་ཡིན་པ། དེ་ཨོམ་ལེཊ་ད་ལག་པ་བར་ཆང་མི་འདུག་ཨ་ལུ་ད། ད་དེ་ཟམ་པ་བརྒལ་ཚར་ཡིན། དང་པོ་པན་ཇབ་བ་སི་སྒོ་རྒྱག་ད་ས་ཟླ་བ་ར་ད་དེ་རིང་ས་མིང་མ་ཡོ། ཀེམ་ར་རྒྱག་ད་ཡོད་ཚེར་གི་འདུག་ད། ཀོ་ལི་ཊི་ཡག་པོ་མི་འདུག་དང་པོ་ངའི་ཕོན་ན་ཞིག་འདུག་ངས་ལ་ཞིག་བཏང་སོང་། འདི་ཡ་པི་ཏ་ལ་ཅིག་ཉོ་ག་ལེན་པ། འདི་ཡ་ལི་ཁོ་རང་ཞིག་ཚོ་ཡོད་འདུག་པི་ཏ་ལ་ཅིག་ཉོ་ལས་ཀ་གཅིག་པ་བྱེད་ལ་ཞོ། འདི་དེ་ལྔ་ཡིན་པ། འདི་དྲུག་འདི་སིགས་པིས། Oh my god, དེ་ཁོ་པན་ཇབ་བ་སི་ཁོ་ར་ཡོད་གོ་སི་ཡ། ཨ་ནི་ཅ་ལག་ད་ངའི་ཅ་ལག་ཁྱེད་ཚོ་པེ་རིས་ལི་ར་ངའི་ཅ་ལག་ག་སྟོན་གོ། ཁྱེད་ངའི་བི་ལོག་ལྟ་ཡོད་ན་ང་པེ་རིས་ད་སླེབས་ཚར་ཡོད་ཀྱི་ང་ཨེ་ཌིཊ་བྱེད་གོ་ར་འདི་ཆ་སི་ཁ་ལག་རེད། ཁ་སང་ངའི་བི་ལོག་གཉིས་ཨེ་ཌིཊ་བྱེད་ཀྱི་ཡིན། ཌེ་ལི་བི་ལོག Oh my god, ཨ་མགྱོགས་པོ་ད་ཊ་རའི་བྱེད་གོ། ད་ཅ་ལག་ཡོད་མང་པོ་བེག་ལ་གཅིག་གང་ག་རྔན་པ་ཆ་སི་གོ་ནི་ད་ཕལ་ཆེར་གོ་ནི་སུཊ་ཀེས་གཅིག་ཡང་ན་བེག་ལ་གཅིག་ནོ་ཁྱེད་ས་རེད། དེ་ག་རེད། འདི་བཟོ་ག་ལས་རེད་མིག་སྤུ། ཨ་མ་མིག་སྤུ་བཟོ་ག་ལས། Glam by Tenzin ཡག་ཆ་ཞུས་འདུག་སུ་སུ་རེད། ཨ་མ་བཟོས་པའི། ཨ་མའི་སྤུ་བཟོས་པའི་རེད། ཅ་ལག་ཡོད་ན་ནི་དེ་འགྲོ་དེ་ཡག་ཆ་འདུག་ད། ཨེ་ཇ་མིག་སྤུ་དེ་རང་བཟོས་ཡིན། ད་ལྟ་འདི་སྐམ་དགོས་འདུག་ང་ཡ། ངའི་གྲོགས་མོ་ཡ་ལོ་ཡ་11་རྗེས་ལ་གཅིག་ཐུག་གི་ཡོད་ཡ། So nervous ཡོད་འདུག་ཡ། Excited འདུག So ཡ། ཨ་མ་ཀེ་ཧྥེ་ལ་ཤོ་ལེན་པ། ལོ་ཞིམ་པོ་ཡོད་རེད། ཨ་མ་ཀེ་ཧྥེ་གྱི་རེཌ་ཝེལ་ཝེཊ་ཆིས་ཀེག་ཊ་རའི་བྱེད་དགོས་པ་ཅན་བྱས་ང་ནི་ཡ་ངའི་རོགས་པ་སྒུག་དེ་ང་ཡོད་ནར་ཝས་ཆགས་དེ། ད་ལྟ་ཡ་མོ་ཡུ་ཊུབ་བཏང་། ཨ་ཡོ་ཡ། རོགས་པ་ཚང་མ་མེ་སེ་ཇི་ཞོག་བཏང་ར་ཡི་མི་འདུག་ཡ། ཚང་མ་སོ་སོ་གཞིས་ཆགས་རུ་ད་སོ་སོ་ཕར་ལུང་པ་ལ་འདུག་ཨ་ནི། ང་མོ་ཏག་ཏག་རུ་ག་ཚོད་ག་ཟེར་མོ་ཡང་ཅང་ང་ཁུ་ཁུ་བསམ་མ་སྐ་ལ་ངེད་ཀྱི་ཤིམ་ལ་ལ་ཡོད་བསམ་ས་ནི་ཏག་ཏག་ལྡི་ལི་ལ་འདུག་ཡ། ལྡི་ལི་ཡོད་ན་ད་ཡིན་ཡིན་ད་ཡིན་ལ་ཡ་ཅང་། ཚང་མ་མེ་སེ་ཇི་ཞོག་བཏང་ཡ་མ་ཚང་མ་བི་ཟི་ཆགས་སོང་། ཨ་ནི་རོགས་པ་གཞན་དག་འདུག་དགོངས་པ་མ་ཚོམ་ལ་ཡ་ཅང་རྗེས་མ་ཐུག་གོ་ལ། ད་ཚབ་དེ་ཞིག་ལ་ཡ་ཅང་། ཨ་ནི་རོགས་པ་ཁ་ཤས་ལ་ང་ཡི་མ་འདྲ་རོ་ཐུག་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་བི་ལོག་ལྟ་ཡོད་ལ་སི་ལ་ཡ་ཅང་། ང་དེ་ལྡི་ལི་ལ་ད་བི་ཌིའོ་ཡ་བཟོས་ཁོ་ར་ཚེ་ར་ཡིན་ད་རེ་ཤི། བོད་པ་མང་པོ་དང་། པི་ཛ་ང་ཡི་སླེབས་སོང་ཡ། ཡིན་གཅིག་མོ་ཊ་རེ་ཕིག་ལ་ཁར་སྡོད་དང་ཡིན་གཅིག་མོ་ང་ཐུག་ག་སླེབས་དེ་ཨེམ་ཊི་ལ། པི་ཛ་ལྟ་བ་ར། མོ་མ་སླེབས་པ་ད་ང་ཡ་ས་ཡ་ཚང་མ་ས་རེད། ངས་གོ་ཡི་ཟ་མ་རེད། ངས་མ་མ་ཅག་ས་ཅིག་ཡོད། ཁ་འདི་མི་དྲན་པ་ཞིག་ཞིམ་པོ་ད་འདི་ལྟ་བ། ང་ཡ་སྒོ་རེ་རེ་དཔེ་དང་ང་ཡ། སྒོ་ཕར་ཕར་བཀྲ་ཤིས་ཚབ་དེ་ཤེས། ངས་དེ་བསམ་རྒྱུ་བྱུང་ན་འདི་མ་ཟིན་ནས་ཊི་ཀེ་ཊི་ཤ་ང་རང་ང་དང་ནོར་ཤ། ཨ་ནི་ད་རོགས་པ་ ཐུག་བྱས་ནས་གྲོགས་མོ་ཐུག་ནི་འདི་ནང་སླེབས་ཡོད་རུམ་ནང་། ད་པེ་ཀིང་བྱེད་དགོས་རེད། ཅ་ལག་ཡོད་མང་པོ་ཡོད་རེད། ཨ་མ་ཚོ་རུམ་ས་ཕ་ད་ཕ་ནས་ཅ་ལག་ཁྱེར་སླེབས་ཡོད། ཨ་ནི་གྲོགས་མོ་མཉམ་དུ་ཡོད་སྐྱིད་པོ་བྱུང་ས་ལོ་ཡ་11་རྗེས་ལ་ཐུག་གོ་རེད་ཡ། ཨ་ནི་ཁ་ལག་ཨི་མོ་ཤོ་ནལ་ཆགས་ཡ་ཧོབ་ཏེ་མེད་ལ་ད་ཁ་ལག་གྲོགས་མོ་འགྲོ་ཞིག་ད་ཁ་ལག་ད་འབྲེལ་བ་ད་ཡོད་དེ་ནས་ལ་ར་ས་མེད་ཇོ་ད་གཞན་པ་ཡིན་ན་ད་ཡོད་འཆམ་པོ་ཡོད་ཡག་པོ་རེད་ཡ། ཨ་ནི་ད་ལོ་11་བར་ལ་ཅེན་ཇི་ག་ཚོད་ཆགས་ཡོད་རེད་ཡ། ཨ་ནི་སྐྱིད་པོ་བྱུང་སོང་། པར་ཡ་ཆགས་འདོད་ཀྱི་མི་ཚོ་ད་ཡ་ནང་ལོགས་ལ་ཡ་ང་ཚོ་གཉིས་སྨྱོ་རེད་བསམ་གྱི་གི་མོ་གི་ངུ་པར་རྒྱག་ར་གང་ཅི་མ་ཅི་རོ་བྱེད་བསྡད་ཇོ། ཚོ་ཡ་ག་ན་ན་པར་ཆུང་ཆུང་སྐྱེ་གི་ཚང་མ་གང་ཞུ་ཡ། ཅི་ཡོད་མ་ར་སྔོན་མ་ནི་སློབ་གྲྭ་ཕོན་དུ་ཁྱེར་ཆོག་མ་ར་ནི་རྒན་ལགས་ཚོའི་པར་རྒྱག་ཡོད་ཚང་མ་ནི་ག་བ་ལ་ཡིན་ན་ག་བ་དྲན་པ་མི་འདུག་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཡོད་དགའ་བོ་བྱུང་སོང་། ས་ལོ་11་ཐུབ་ཡོད་མ་ཉལ་ཞི་བེ་སི་ཊི་ཕེ་རེན་ཌི་རེད། འཛིན་གྲྭ་གཉིས་པ་དང་པོ་སློབ་གྲྭ་གཅིག་པ་རེད་ད། དང་པོ་ནང་འཆམ་པོ་ཡ་ཤིམ་ལ་རེད། གཉིས་པ་ནས་ཞི་རྗེས་འཛིན་གྲྭ་བདུན་པ་དང་ཚང་མ་གྲོགས་མོ་ང་ཚོ་ད་ང་མོ་པད་མ་སྐལ་བཟང་ཡ་རེད། ང་ཚོ་གསུམ་རེད་ཡ་མིན་ཡ། པད་མ་སྐལ་བཟང་མོ་ཅན་འདི་གར་འདི་དང་ཆུ་ཚོད་ཤིས་ལ་ང་ད། ཨ་ནི་ཀོན་ཊེག་བི་བྱས་ར་མ་སྐ་མི་ཚོ་ང་ར་ཡི་ཚེ་བི་ཛི་ཨ་ནི་ཕ་ལས་མ་ཐུག་ན་ཅག་སིང་པོ་འདུག་བསམ་སོང་ཡ། ཨ་ནི་ཉི་མ་གཅིག་ད་མོ་ལ་ལའི་མ་ཚོ་ད་ཉིན་གཅིག་མི་གཅིག་ཇུ་མ་གཅིག་ལས་ན་ད་པི་ལན་ཕྱིན་ཁྱམས་ཀ་འགྲོ་འདུག་ལས་པ། ཡོད་སྐྱིད་པོ་བྱུང་སོང་། ང་མིག་ཆུ་ཤོར་དུ་མ་ཤོར་ཡ་དེ་ནས་མ་ལ་ཤེས་ཅིག་ཕིས་གནོད་པ་བཟོས་ཡོད་མ་རེད་ཡ། ཨ་ཡ་ཆུ་ཚོད་2་དེ་ཡིན་མོ་འདི་སྐད་ཤེས་ཕྱིན་ནས་དཔེ་སྐྱིད་པོ་བྱུང་སོང་། ཡ། ད་ཧ་ལ་དེ་རེད། ད་ལྟ་འདི་རུང་བ་ད་ལྟ་ཚང་མ་ཨེ་ཇ་སི་བྱེད་རྒྱུ་རེད། མི་གཅིག་ལ་ཀི་ལོ་46་ཁེ་ར་འདི་གང་ག་ཁང་སུ་སུར་ཀེ་སི་བརྒྱད་ཆེ་བརྒྱད་ཆུང་བ་གསུམ། ཨ་ནི་སྒོ་ནས་ལ་གེ་གཅིག་སྒོ་ནས་གཅིག་ཁྱེར་འོ་འདུག་ལ་ཡ་ཧན་ལ་གེ་ཞིག་བེག་ལ་ཆུང་བ་ཅིག་འོ་འདི་ཁྱེར་འོ་འདུག་སོ་ད་ག་རང་རེད། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་ངེད་ཀྱིས་ཁྱོད་ཚོ་ལ་ད་ག་སོ་ཕ་པེ་རིས་ད་དེ་ལས་གཡོག་ག་ཅིག་དེ་ནས་མ་ཀོན་ཊི་ནིའུ་བྱེད་གོ། ནེག་སི་ཝི་ལོག་ཁྱོད་ཚོ་འདི་མཐོང་གི་ཁ་ལག་རེད། ངས་ང་ཅི་ཧོལ་མཐོང་གི་རེད། ནི་རྒྱ་གར་ཅ་ལག་འདི་མ་དམིགས་བསལ་ཨེམ་ཊི་དང་འདི་ནས་འོད་ཅ་ལག་ཉོས་ཡོད། ཨ་ནི་པན་ཇབ་བ་སི་ནས་བརྙན་པར་རེད། གཞིས་ཆགས་ཀྱི་བརྙན་པར་རེད། མེན་ད་ཅ་ལག་ཚང་མ་འདི་ནས་ཉོས་ཡིན། ཨ་ནི་ག་ནས་ག་ནས་ཉོས་ཡིན། གོང་ཚད་ཚང་མ་ལབ་གོ། སེམས་ཁྲལ་མ་བྱེད་རོགས་གནང་། ཨ་ནི་ཡ་till then take care། ད་ལྟ་ངས་ཀོན་ཊི་ནིའུ་བྱས་ནས་ཝི་ལོག་ལྟ་རོགས་གནང་། ལ་གེ་ཚང་མ་ཚར་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅིག་གཉིས་གསུམ། ག་ཏོ་ཞི་བ་དེ་ཕ་ཏོ། ཚང་མ་ཚང་སོང་། ཁོ་ཏྲ་ཏྲ་ཏྲ། དེ་རེད་ནི་པཱ་ལགས་ག་ནས་ཞུ་སྐ་ལེ་དོ། ཨ་མ་དེ་དང་བར་ཆད་དེ། ས་སོ་ནི། ཅ་ལག་གང་ག་གང་འདིར་ཚང་མ་ཉིས་ཙག་གསུམ་ཙག་གསུམ་ཏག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 ་རྩིས་མ་རྒྱག་ན་ཡོང་སྲིད། ཅ་ལག་ཚང་མ་འདི་ན་ཡག་ཁྲལ་སོང་སོ། རྒྱབ་ལོགས་དེ་འགྲིག་གི་ཁོ་རང་གང་ཤང་བ་ཁྱེད་མ་སོ། ཨ་མ་ཁ་ལག་ཟ་ས་ཤ་ལ་ཡིན་ཨེ་ཀླི། ཇ་དེ་ལ་སྒོར་མོ་150། 150། ཇ་དེ་གཅིག་ལ་སྒོར་མོ་150། གང་དེ། མེག་སི་པའི་སི་སྔོན་མ་ནས་ཡོད་ཟེར་ཡོད་ཞིམ་པོ། མེག་ཌོ་ནལ་ཐེངས་མ་དང་པོ་ཊ་རའི་བྱས་ར་སོ། ག་འདྲ་འདུག་ཨང་རྒྱ། གོང་ཚད་རྫོགས་སོང་། ད་དགོང་མོ་ཁ་ལག་སླེབས་སོང་། ཨ་ནི་སླེབས་སོང་། Back to Paris. Paris Museum. ང་ཚོ་བེག་ལ་ནས་ང་ལ་ཡིན། ལ་གེ་ཆི། ང་ཚོ་ལ་པོ་དང་པོ་ལ་ས་དེ་ཧན་སོང་། སླེབས་སོང་ད། ད་ཅ་ལག་མྱང་རེད་ལ་ཡིན་ད་ད། རྡོག་ཁྲེས་གང་ག་སླེབས། ཁྱུ། དེ་ད་ནང་འགྲོ་དེ་ཡོད། དེ་འདྲའི་ཕ་ནས་བ་ཊེག་སི་བུག་ཅིག་ཕྱི་ཌའི་རེག་ནང་འགྲོ་ཡ་རེད། རྡོག་ཁྲེས་ཡོད་ད་ཡང་ཅ་ལག་ཊེན་ནང་འགྲོ་ར་ཅ་ལག་མང་པོ་ར་ཡང་ཅ་ལག་ལ་ན་ཚ་ར། སོ་ཡ་ནི། ད་ང་ཚོ་ཊེག་སི་སི་ཊེན་ལ་སླེབས་ཡིན། ཊེག་སི་ནས་ང་ད་འདི་ཕལ་ཆེར་འདི་ནས་ངོ་ཡོད་སོང་། ཨུ་བར་དེ་ཚོ་ཡ་སླེབས་ཚར་ཆེ་མི་འདུག་ཡ་ཡོད་ཅག་སིང་པོ་འདུག་ང་ཚོ་ད་ཊེག་སི་ང་ཞར་ད་དེ་ཊེག་སི་མི་ར་པོ་ཡ་ཁྲིད་ལ་སོ། ཨོ་ལ་ལ་རྒྱང་སོ་ལས་ད་དེ་འདི་ཅིག་ད་མི་འདུག་ཅག་ཧའི་སེབ་ཊི། ལས་སོ། དེ་རང་མདུན་ལ་བཀག་སོ་ནི་ཕ་ནས་དེ་ད་སྒོར་མོ་75། يعني خلاص انت بتقعد في البلوكين. ཧའི། ཡ་ད་འདི་ཡ་ཚང་མ་ངའི་ཅ་ལག་རང་རེད། བེག་ལ་གཅིག་སུཊ་ཀེས་གཉིས་ཆུང་བ། འདི་ད་ངའི་མ་རེད། འདི་ངའི་ཅི་སྟེ།